རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གི་ཚོགས་ཆེན་གཉིས་ཏེ། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་གཉིས་ཕྱི་ཟླ་3པའི་ཚེས་4དང་5ཉིན་འགོ་འཛུགས་བྱེད་ཀྱི་ཡོད་འདུག་ཚོགས་ཆེན་འདིའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྐབས་གསུམ་པའི་སྲིད་འཛིན་གྱི་ལས་ཁུར་གནང་རྒྱུ་ཡིན་པ་དང་། དེ་བཞིན་རྒྱ་ནག་གུང་ཁྲན་ཏང་གི་སྒྲིག་གཞི་ཁག་ཅིག་ལ་འགྱུར་བ་གཏོང་རྒྱུའི་འཆར་གཞི་ཡོད་འདུག་དེ་བས་ད་ཐེངས་ཀྱི་ལེ་ཚན་འདིའི་ནང་ཚོགས་འདུ་གཉིས་ཀྱི་གནད་འགག་དང་བོད་དོན་དང་འབྲེལ་བའི་སྐོར་ལ་དོ་སྣང་བྱེད་དགོས་པ་གང་དང་གང་དང་། ཡང་རྒྱལ་སྤྱིའི་ཐོག་ནས་དོ་སྣང་ག་རེ་གནང་དགོས་ཡོད་མེད་སྐོར། དེ་བཞིན་བོད་ཀྱི་འཐུས་མི་གི་གྲུབ་སྟངས་སོགས་ཀྱི་ཐད་ལ་བོད་གནས་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་སངས་རྒྱས་སྐྱབས་ལགས་རྣམ་པ་གཉིས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདིར་ཕེབས་པ་ལ་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཀུན་དགའ་ལགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་གཉིས་ད་ཚོགས་ཀྱི་ཡོད་པ་རེད། རྩ་བའི་ཆ་ནས་ཚོགས་ཆེན་འདི་གཉིས་ལ་ད་ཁྱོན་ཡོངས་ནས་ཅིག་མཇུག་གི་ཐམ་ཀ་ཟེར་ནས་དབང་ཚད་བཀལ་ཡོད་པ་མ་རེད། སྔོན་མ་ནས་ཐག་བཅད་ཡོད་པ་ཞིག་ལ་ད་ལག་པ་རྒྱག་གི་རེད་ཟེར་དེ་འདྲའི་གི་བཤད་ཚུལ་ཅིག་ཡོད་པ་རེད། ཡིན་པ་ཡིན་ན་ར་དངོས་གནས་ཀྱི་ཚོགས་ཆེན་འདི་གཉིས་ཀྱི་དབང་ཚད་དང་ཚོགས་ཆེན་འདི་ག་འདྲ་ཅིག་ག་གོ་དགོས་པ་རེད། ད་འདི་ལོ་རྟག་པར་ཟླ་བ་3པའི་བདུན་ཕྲག་དང་པོའི་ནང་ལ་ཚོགས་འདུ་གཉིས་ཟེར་ཏེ། ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་སོགས་ལོ་རྟག་པར་ཚོགས་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་གསུངས་རེད། ཚོགས་འདུ་འདི་གཉིས་ལ་ཡང་དོན་དམ་པའི་ཐག་གཅོད་དབང་ཚད་ཡོད་རེད་པས། ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ན་ད་རྒྱ་ནག་གི་ས་གནས་ཁག་ཚང་མ་ནས་འཛོམས་བསྡད་པའི་འཐུས་མི་འདི་གས་དེ་འཛོམས་བྱས་བྱས། ཨ་ནི་རྒྱལ་ཁབ་ཀྱི་དོན་ཆེན་གླེང་གི་ཡོད་ཟེར་ལབ་ཀྱི་ཡོད་རེད། རེད། དེ་ལས་དངོས་གནས་ཀྱི་བོད་ནས་ཡོང་མཁན་གྱི་འཐུས་མི་དེ་གས་ལ་ཨ་ནི་ག་རེ་རེད་ཟེར་ན། བོད་ཀྱི་དཀའ་ངལ་སྐོར་བཤད་ས་ཡོད་རེད་པས། དེ་འདྲའི་ཚོགས་འདུའི་ནང་ནས་ད་ལྟ་བར་དུ་ལོ་རྒྱུས་ལ་བལྟས་པ་ཡིན་ན་ག་གེ་མཐོང་ཡ་ཡོད་མ་རེད། བྱས་ཙང་ད་ལྟ་ཁྱེད་རང་གསུངས་གསུངས་རེད། མཇུག་གི་ཐམ་ཀ་ཟེར་དུས་ད་ཚོགས་འདུ་དེ་ཕྱི་ཚུལ་གྱི་ཕྱག་རྒྱར་ཞིག་མ་གཏོགས་དོན་དག་ལ་ཡང་དབང་ཆ་ག་གེ་ཡོད་མ་རེད། ད་ཡིན་ན་ཡང་རེད་པ། ག་རེ་ཟེར་ན་རྒྱལ་སྤྱིའི་ཁྱོན་ནས་ཚོགས་འདུ་དེ་དོ་སྣང་བྱེད་དགོས་ཀྱི་ཡོད་རེད་ལ། ང་ཚོས་ཡིན་ན་ཡང་ཚོགས་འདུ་ལ་ཡང་དོ་སྣང་མི་བྱེད་ཀ་མེད་རེད། ག་རེ་ཟེར་ན་དཔེར་ན་ད་རེས་རྒྱལ་ཡོངས་མི་དམངས་སྐབས་དང་པོ་བརྩིས་ཡོད། ད་རེས་གཞུང་གསར་པ་ཡར་སླེབས་ནས་ད་སྐབས་དང་པོའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་ཚོགས་ཡོང་དུས། དེའི་ནང་ལ་ཡང་ཁ་སང་ཁེ་ཉིན་ཁོང་ཚོས་ཚེས་པ་24ཙམ་ཞིག་ཡིན་པ་ཡོད། ཁྱབ་བསྒྲགས་བྱས་ཡ་ལ་ཡང་འཐུས་མི་ཁྱོན་བསྡོམས་པའི་2777ཡོད་ཟེར་ལབ་ཀྱི་ཡོད་རེད། ད་མི་2790དེ་ག་ད་3000མན་ཙམ་ཞིག་མི་སྒེར་འཛོམས་བྱས་ཁོང་ཚོ་ཚོགས་འདུ་ཚོགས་ནས། ད་དེའི་ནང་ལ་ཡང་བོད་པའི་འཐུས་མི་དེ་ག་ཚད་ཡོད་རེད་ཟེར་ན། ཁོ་རང་ཚོས་མར་གསལ་བསྒྲགས་བྱས་བཞག་པ་བལྟས་པ་ཡིན་ན་བོད་པའི་འཐུས་མི་དེ་33ཡོད་རེད། ད་དེ་ཟེར་དུས་མི་3000ཅིག་ནང་མི་30སྐད་བཤད་ས་ག་རེ་རག་གི་རེད་པས། སྐད་བཤད་དབང་ཆ་ཡོད་རེད་པས། དེ་གས་དེ་ག་རེ་ཟེར་ན་དེའི་ནང་ལོགས་ནས་ད་ཚོགས་འདུ་མཐོང་ཐུབ་པ་ཡིན་ན་ག་གེ་ཡོད་མ་རེད། ཡིན་ནའི་ཚོགས་འདུ་གཉིས་ལ་ཡང་དོ་སྣང་མི་བྱེད་ཀ་མེད་རེད། ག་རེ་ཟེར་ན་ཚོགས་འདུའི་ནང་ལ་ཁོང་ཚོ་སྔོན་རྩིས་སྐོར་སྐད་བཤད་ཀྱི་རེད། ལྷག་པར་དུ་རྒྱ་ནག་གི་ད་མཐོ་རིམ་འགོ་ཁྲིད་མི་སྣའི་སྐོར་ལ་ཡང་དེའི་ནང་ལ་ཡང་སྐད་ཆ་ཡོང་གི་རེད། ཨ་ནི་མ་འོངས་པའི་ལོ་ལྔའི་ཨ་ནི་ནང་གི་ལས་དོན་འཆར་གཞི་ཡོང་གི་རེད། དོ་སྣང་ང་ཚོས་མི་བྱེད་ཀ་མེད་རེད། དེ་འདྲ་ཡིན་དུས་ཚང་མས་ཚོགས་འདུ་གཉིས་ཟེར་ཏེ་ག་དུས་ཚོགས་ཀྱི་ཡོད་རེད་དོ་སྣང་བྱེད་ཡ་དེ་རེད། གཅིག་ཕྱི་ཟླ་3པའི་ཚེས་པ་4ལ་ཚོགས་ཀྱི་ཡོད་རེད། གཅིག་ཕྱི་ཟླ་3པའི་ཚེས་པ་5ལ་ཚོགས་ཀྱི་ཡོད་རེད། དོ་སྣང་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། རེད། སངས་རྒྱས་སྐྱབས་ལགས། ད་ལྟ་ཀུན་དགའ་གིས་གསུངས་པ་ནང་བཞིན་གྱི་ད་ལྟ་གི་ཚོགས་འདུ་འདི་ལ་ད་རྒྱ་ནག་གི་རྒྱལ་ཁབ་ཁྱོན་ཡོངས་ནས་འཐུས་མི་3000མན་ཆད་ཅིག་འཛོམས་ཀྱི་ཡོད་རེད་བ། ཨ་ནི་འཐུས་མི་དེ་ཚོ་གྲུབ་ཆ་ག་འདྲ་བྱས་ནས་ཡོང་དགོས་རེད། དམིགས་བསལ་གྱི་བོད་ཀྱི་འཐུས་མི་དེ་ཚོ་ག་བ་ག་འདྲ་བྱས་ནས་ཁོ་ཚོས་བདམས་ཀྱི་ཡོད་རེད། རེད་ལ། ད་ཅི་ད་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དེ་ཚོ་འདེམས་སྟངས་དེ་དང་པོ་གཏན་འཁེལ་བྱས། གཞུང་གི་ངོས་ནས་གཏན་འཁེལ་བྱས། ཨ་ནི་དེ་ཚོ་ལ་འོས་ཤོག་བླུག་གི་ཞིག་དེ་འདྲ་ཐོན་དགོས་རེད། ད་བོད་པ་ཟེར་དུས་སྒང་ལ་ང་ཚོ་བོད་མི་གང་ནས་ཐོན་དགོས་རེད་ན། བོད་རང་སྐྱོང་ལྗོངས་ནས་ཐོན་དགོས་རེད། མཚོ་སྔོན་ཞིང་ཆེན་ནས་ཐོན་དགོས་རེད། སི་ཁྲོན་ཞིང་ཆེན་ནས་ཐོན་དགོས་རེད། ཀན་སུའུ། ཡུན་ནན་ལ་སོགས་པ་ནས་ཐོན་ཡོང་དགོས་རེད། ད་དེ་ཚོ་ལྟ་ཡོང་དུས་སྒང་ལ་གྲངས་འབོར་སྒང་ནས་ངོ་མ་དང་ཅིག་འགྱུར་བ་ཤུགས་ཆེན་པོ་མེད་ཡ་འདྲ་བོ་ཅིག་རེད་ཤག་ཁོ་རང་ད་ག་རེ་ཟེར་དགོས་རེད། གྲངས་འབོར་དེ་སྤྱིར་བཏང་གཏན་འབེབས་བྱས་བསྡད་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ཁོང་ནས་གོང་ཁ་ལ་གསུངས་པ་ནང་བཞིན་རེད། དེ་ཚོ་ལ་དབང་ཚད་ག་ཚད་ཅིག་ཡོད་རེད། ཁོ་རང་ཚོ་གིས་ས་གནས་ས་ཐོག་གི་བོད་མིའི་གི་སེམས་ཚད་དང་ས་གནས་ས་ཐོག་གི་དཀའ་ངལ་དང་། ཡང་ན་ས་གནས་ས་ཐོག་ལ་ཕན་པའི་སྲིད་ཇུས་གཏན་འབེབས་བྱེད་ཡ་ལ་ནུས་པ་ཐོན་གི་ཡོད་རེད་ཟེར་ན། ད་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ནུས་པ་དེ་ཐོན་མི་ཐུབ་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ལྷག་པར་དུ་ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ནས་བཟུང་སྟེ། ད་སྔོན་མ་དང་མ་འདྲ་ཡི་ཨ་ནི་འཐུས་མི་ཚོགས་ཆེན་ཟེར་ན་འདྲ། ཨ་ནི་སྲིད་གྲོས་ཡིན་ན་འདྲ། དེ་ཚོའི་དབང་ཆ་དེ་ཡ་གཅིག་སྒྲིལ་བྱས་ནས་ད་ཞི་ཅིན་ཕིང་ཁོ་རང་གི་ལག་པ་ལ་གཏན་འཁེལ་བྱས་བསྡད་ཡོད། དེ་འདྲ་ཡིན་དུས་སྒང་ལ། ད་འཐུས་མི་ག་བ་ནས་ཐོན་ཡོང་ན། ག་འདྲ་གྲངས་ཀ་ག་ཚད་ཅིག་ཐོན་ཡོང་ན་ཡང་། བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས་ལ་ཅིག་ནུས་པ་ཐོན་པའི་འབའ་དང་སེམས་ཤུགས་ཐོན་ཐུབ་ཡ་དེ་འདྲ་གི་གོ་སྐབས་དེ་མེད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་ལགས། རེད་རེད། ད་འཐུས་མི་ལབ་དུས་སྒང་ལ་རྒྱ་ནག་གི་གྲངས་ཉུང་མི་རིགས་ཟེར་དགོས་པ་རེད། བོད་དང་ཤིན་ཅང་སོག་པོ་དེ་འདྲ་ཡོང་དུས་སྒང་ལ་ཅིག་ཁོ་ཚོ་གི་ཆས་འདྲ་མོ་གོན། ཁྲ་ཁྲ་རིག་རིག་བྱས། ཅིག་མི་རིགས་ཀྱི་ངོ་བོ་སྟོན་ཡ་དེ་ཤུགས་ཆེན་པོ་བྱེད་ཀྱི་འདུག་ག་སྒང་ལ། ཨ་ནི་དེ་གི་ཡང་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་ག་དམིགས་ཀྱི་ཡོད་རེད། ག་རེ་ཡིན་ན་ཁོ་ཚོ། ད་འདི་གཙོ་བོ་འདི་རེད་བ། ག་རེ་ཟེར་ན་ཁོ་རང་ཚོས་ ང་ཚོ་བོད་པ་དེ་གྲངས་ཉུང་མི་རིགས་ལ་བརྩི་གི་ཡོད་རེད། གྲངས་ཉུང་མི་རིགས་56ནང་གི་གཅིག་ཡིན་ཟེར་གོ། ད་འདི་གས་འདི་ད་ལས་ཀ་ར་ག་རེ་ཡོད་རེད་ཟེར་ན་མར་ཐོན་དགོས་རེད་ཟེར་དུས་ཙམ་པ་ཁོང་ཚོ་བོད་ཆས་འདི་གས་འདི་གོན། ད་དཔེར་ན་ཀོང་པོ་ཡིན་ན་ཀོང་ཆས་གོན། ལྷོ་ཁ་ཡིན་ན་ལྷོ་ཁའི་ཆས་གོན། མར་ཕྱིན་གནམ་ཐང་ལ་པར་རྒྱབ། ད་ཚོགས་འདུའི་ནང་གྲོས་གཞི་ད་ག་རེ་ཡིན་ན་ཁོང་ཚོས་ཤེས་ཀྱི་ཡོད་ཀྱི་མ་རེད། དྲང་པོ་བཤད་ན། ག་རེ་ཟེར་ན་ད་ཕྱག་རྒྱ་རང་བྱས་བྱས་མར་འགྲོ་དགོས་ཀྱི་ཡོད་རེད་བ། ད་དཔེར་ན་ཁོང་ཚོས་ཁྱབ་བསྒྲགས་བྱེད་ཡ་ལ་བོད་རང་སྐྱོང་ལྗོངས་ནས་མི་24ཡོད་ཟེར་ལབ་པ་རེད། འཐུས་མི་24ནང་ནས་ཕལ་ཆེར་14་15ཅིག་བོད་པ་རེད། ད་འདི་ག་ལ་ཡ་འདུག་བལྟས་བསྡད་པ་ཡིན་ན་ད་སྤྱིར་བཏང་མི་རབས་བརྗེ་པོ་ཐེབས་ཀྱི་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ཅིག་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ཟེར་ཡ་ར་བོ་རང་སྐྱོང་ལྗོངས་ནས་ཟེར་གྱི་ཡོད་རེད། ད་ད་ག་ནང་ད་ག་དེ་ཅིག་ལེགས་མཆོག་ཟེར་ཡ་ར་བོ་ད་དེ་ཚོ་གང་གི་རྒན་འཁོགས་ཆགས་ཚར་དུས་ད་ལྟའི་འདི་གའི་ནང་ལ་ཡ་མི་དེ་ཚོ་ང་ཚོས་ཞེ་དྲག་ངོ་ཤེས་ཀྱི་མི་འདུག་ཚང་མ་གསར་པ་ར་རྐྱང་རྐྱང་རེད། ད་འདི་གས་དེ་ག་རེ་ཟེར་ན་བར་ལམ་བལྟས་ཅིག་ག་རེ་ཟེར་དགོས་རེད། སྒང་ནས་མར་ལྟ་སྟངས་ཡག་པོ་ཡོད་བསྡད་པ། ཨ་ནི་ས་གནས་ལ་ཡ་ཅིག་འཚོ་བ་ཡར་རྒྱས་ཕྱིན་བསྡད་པ། འདི་འདྲས་ཀྱི་མི་རྐྱང་རྐྱང་ཚུར་འདེམས་སྒྲུག་བྱས་ཨ་ནི་འགྲོ་དགོས་རེད་ཟེར་དུས་ཁོང་ཚོའི་འགྲོ་ཡ་རེད་ཅིག་མ་གཏོགས་སེམས་ནང་ལོགས་ནས་ད་མི་འདི་གས་འདི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་འདི་སྡུག་ཅག་རེད་ཟེར་མཁན་འདི་ལབ་ཀྱི་ཡོད་མ་རེད། རེད་དེ་ལས་འདི་གས་འདི་འགྲོ་དགོས་རེད་ཟེར་དུས་མ་ཕྱིན་པ་ཡིན་ན་ཨ་ནི་ཁོ་ནམ་རྒྱུན་ག་རེ་ཡོད་པའི་ཐོབ་ཐང་དེ་བརླག་འགྲོ་གི་ཡོད་རེད། སྒང་ནས་ལྟ་སྟངས་ཡག་པོ་བྱས་ཡོད་རེད། འདི་འདྲས་ཡིན་དུས་མ་འགྲོ་རང་འགྲོ་རེད། ད་མི་གས་ཕྱིན་སོང་ན་ད་དུང་ཁག་ཅིག་ག་རེ་བཤད་དགོས་མེད་འདི་གས་འདི་སྔོན་ནས་ལབ་བཞག་གི་རེད་པ། ལབ་བྱས་བྱས་སྔོན་མ་ད་དུང་ཚོགས་འདུ་ལ་གཟིགས་པ་ཡིན་ན་ད་དཔེར་ན་ཚེས་པ་4དང་ཚོགས་འདུ་གཅིག་འགོ་བཙུགས་ཀྱི་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདི་ཉི་མ་བདུན་ཙམ་ཚོགས་ཀྱི་རེད། ཚེས་པ་5ལ་ཡ་ཆབ་གྲོས་ཚོགས་འདུ་ཚོགས་ཀྱི་རེད། འདི་མ་ཚོགས་གོང་ལ་ཡ་འཐུས་མི་ཁ་ཤས་ལ་སྐད་ཆ་བཤད་བཅུག་རེད། སྐད་ཆ་བཤད་བྱས་འདི་ཚོ་གང་ག་ལོག་སྦྱོང་བརྡར་བྱས། སྦྱོང་བརྡར་བྱས་བྱས་ངག་སྐྱོར་བཏང་པའི་བཟོ་འདྲ་བྱས་བྱེད་དགོས་ག་ད་འཐུས་མི་འདི་གས་འདི་འདུག་ཟེར་བྱས་འགྲོ་ཡོང་དུས་ད་སྙིང་རྗེ་ཕྱིན་པ་ཙམ་རེད་མ་གཏོགས་ད་མི་གས་ཕྱག་རྒྱ་རང་རེད་མ་གཏོགས་དོན་དམ་པའི་དབང་ཚད་རུ་ག་གེ་ཡོད་མ་རེད། ད་འདི་བོད་ཀྱི་གནས་ཚུལ་ལ་ཡ་དོ་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ཚང་མས་ཤེས་གསལ་རེད་ཅིག་རེད། རེད། ད་རྩ་བའི་ཆ་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཆབ་སྲིད་གྲོས་ཚོགས་དེ་རྒྱ་ནག་ཁྱོན་ཡོངས་ཀྱི་གནས་ཚུལ་ཅིག་འདྲ་བོད་ཀྱི་སྐོར་ལ་ཅིག་སྐད་ཆ་བཤད་ཡ་ར་དེ་འདྲའི་ཚོགས་འདུ་གང་ཡོང་གི་མི་འདུག་བ། ཡིན་པ་ཡིན་ན་ཟུར་དུ་བ་ནས་ཡང་ཅིག་བོད་ཀྱི་འཐུས་མི་མཉམ་དུ་ཡང་ཚོགས་འདུ་ཚོགས་པ་རེད་ཟེར་དེ་འདྲའི་ཅིག་ཡོང་བྱས་ནས་ཡང་མཚམས་མཚམས་ལ་ཅིག་བོད་ཀྱི་འཐུས་མི་དེ་ཚོ་གསར་འགོད་པ་ལ་སྐད་ཆ་བཤད་ཡ་དེ་འདྲའི་ཅིག་ཡོང་གི་ཡོད་བ། ཨ་ནི་དེ་ཚོ་ལ་ང་ཚོས་ད་གང་ག་ལ་དེ་ཡིན་གང་ག་ལ་ཡིན་ད་ང་ཚོ་གི་ངོས་ནས་བོད་ཀྱི་གནས་ཚུལ་ལ་ལྟ་དུས་གི་ལ་དོ་སྣང་ག་རེ་ག་རེ་བྱེད་དགོས་རེད། ད་གི་ཚོགས་འདུ་འདི་སྒང་ནས། ལགས་རེད། ད་འདིའི་ནང་ནས་ད་ལྟ་ཁྱེད་རང་བཀའ་གནང་ཡ་འདི་རེད། ད་དཔེར་ན་རྒྱལ་སྤྱི་ཁྱོན་ནས་ག་རེ་དོ་སྣང་བྱེད་དགོས་རེད། བོད་ཀྱི་གནས་ཚུལ་ག་རེ་དོ་སྣང་བྱེད་དགོས་རེད་ཟེར་ཡ་འདི་གཙོ་བོ་གཅིག་ག་རེ་ཟེར་ན་ཚོགས་འདུའི་སྒང་ལ་ཡ་ད་ཡིན་པ་རེད། ག་རེ་ཟེར་ན་གཏམ་བཤད་ཀྱི་འགོ་ཁྲིད་ཀྱི་གཏམ་བཤད་བྱས་པའི་སྐབས་ལ་ཡ་ད་ཁོ་རང་ཚོས་བོད་གཅིག་པོ་ལོགས་ཀ་བཤད་ཀྱི་མ་རེད་དེ། གྲངས་ཉུང་མི་རིགས་སྲིད་ཇུས་ཀྱི་ཐོག་ལ་ཡ་ཁོང་ཚོས་ལྟ་སྟངས་གསར་པ་རུ་ག་རེ་ཡོད་རེད་ཡོད་མ་རེད། འདི་གཏམ་བཤད་ཀྱི་ནང་ནས་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་རེད། གཉིས་པ་འདི་ག་རེ་ཟེར་ན་མི་སྒེར་ཚོགས་འདུ་ཚོགས་པའི་ནང་ལོགས་ལ་ཡ་ཞོགས་ཀས་ཀྱི་མཛད་སྒོ་འདི་གའི་ཚར་བ་ཡིན་ན་ཨ་ནི་ཚོགས་ཆུང་ཁག་བགོས་ཀྱི་ཚོགས་འདུ་ཚོགས་པ་རེད། དཔེར་ན་སི་ཁྲོན་གྱི་ཚོགས་ཆུང་ཟེར་ཡ་རོ་བོ། མཚོ་སྔོན་གྱི་ཚོགས་ཆུང་ཟེར་ཡ་རོ་བོ། རང་སྐྱོང་ལྗོངས་ཀྱི་ཚོགས་ཆུང་། ད་འདིའི་ཚོགས་ཆུང་ནང་ལོགས་ལ་ཡ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་རེད་དེ་ཚོགས་ཆུང་ནང་མཉམ་ཞུགས་བྱས་བྱས་ད་ཁོང་ཚོས་སྐད་ཆ་བཤད་ཀྱི་རེད། འོ་ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ཚོགས་ཆུང་འདིའི་ནང་ལ་ད་ལོ་སུ་ཡོང་གི་ཡོད་མེད་གང་ཡང་ཤེས་ཀྱི་ཡོད་མ་རེད། སྔོན་མ་སྐབས་ཁ་ཤས་ལ་ག་རེ་ཟེར་ན་ཞི་ཅིན་ཕིང་སླེབས་འདི་བྱུང་ཡོད་རེད། སྐབས་ཁ་ཤས་ལ་ག་རེ་ཟེར་ན་ཝང་ཡང་སླེབས་ཡོད་རེད། འོ་ད་འདིའི་ནང་ལ་ཡང་ཚོགས་འདུ་ཡོང་བྱས་བྱས་ཁོང་ཚོས་མར་སྐད་ཆ་བཤད་པའི་སྐབས་ལ་ཨ་ནི་འདིའི་ཚོགས་འདུའི་ནང་ལོགས་ལ་ཡ་ད་བོད་ཀྱི་སྐོར་ལ་སྐད་ཆ་ག་རེ་བཤད་ཡོད་རེད། འདི་གས་འདི་གཏམ་བཤད་རེད། དེ་ལས་འདིའི་གཏམ་བཤད་འདི་ཨ་ནི་ཡོང་རྒྱུ་བསྡད་པའི་ལོ་ཁ་ཤས་དང་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཡ་ས་ཁུལ་ཚང་མ་སློབ་སྦྱོང་བྱས་རྗེས་ཨ་ནི་ག་ལེ་ག་ལེ་འདི་སྲིད་ཇུས་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་གནས་ཚུལ་བལྟས་པ་ཡིན་ན་བོད་ལྗོངས་ཚོགས་ཆུང་བྱས་ཏན་ཏན་ཚོགས་འདིའི་ནང་ལོགས་ལ་འགོ་ཁྲིད་ཀྱི་གཏམ་བཤད་ག་རེ་བྱེད་ཀྱི་རེད། ཨ་ནི་ཁོང་ཚོས་གསར་འགོད་ལྷན་ཚོགས་ཚོགས་རྗེས་སྐད་ཆ་བཤད་བཅུག་པ་ཡིན་ན་ཁོང་ཚོས་ཕྱི་ལོགས་ལ་ཡ་གཙོ་བོ་ཁྱབ་བསྒྲགས་བྱེད་ཡ་འདི་ག་རེའི་ཐོག་ལ་ཡ་ཤུགས་རྒྱག་གི་འདུག་འོ་ད་འདི་གས་འདི་ཚོགས་ཆུང་གི་ཐོག་ནས་ང་ཚོ་དོ་སྣང་བྱས་པ་ཡིན་ན་རོབ་ཙམ་ཆགས་དགོས་རེད། ཨ་ནི་སྤྱི་ཡོངས་ཀྱི་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་འདི་ལ་ཡང་རྒྱ་ནག་གཞུང་གིས་ད་ལྟ་ལབ་བཞག་པ་འདི་ད་ལྟའི་འཛིན་བཞིན་པའི་སྲིད་ཇུས་འདི་ལ་ང་རས་ཚོད་དཔག་བྱས་པ་ཡིན་ན་དམིགས་བསལ་གྱི་འགྱུར་བ་རོབ་ཡོང་གི་རེད་བསམ་གྱི་མི་འདུག་ད་ལྟ་གཙོ་བོ་ག་རེ་ཟེར་ན་གྲངས་ཉུང་མི་རིགས་ནང་འདིའི་ནང་ནས་བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས་ད་རྡོག་རྡོག་སྙིང་པོ་རོབ་ཞུས་པ་ཡིན་ན་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་རྩ་མེད་བཏང་ཡ་དང་བོད་མི་རིགས་ཀྱི་ངོ་བོ་འདི་རྒྱ་མི་རིགས་ནང་ཐིམ་བཅུག་ཡག་ད་ལྟ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་འདི་རེད། འདི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ཡག་དེ་གཅིག་སྒྲོམ་གཞི་ཆེན་པོ་འདི། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཟེར་ཡག་ལྟ་བ་འདི་ཤུགས་རྒྱག་གི་ཡོད་དུས་འདིའི་སྒྲོམ་གཞིའི་འོག་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་ངས་གོང་དུ་ཞུས་པ་དེ་ཉིད་རེད། དེ་གའི་ཐོག་ལ་ཡ་དམིགས་བསལ་གྱི་ངས་ད་རེས་འདི་ནང་ལ་ཡ་འགྱུར་བ་ཡོང་གི་རེད་བསམ་གྱི་མི་འདུག་ད་སྤྱིར་བཏང་ད་ལྟ་ཚོགས་འདུ་ཚོགས་རྒྱུ་དེ་སྒྲོམ་གཞི་འདིའི་འོག་ནས་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་བོད་ལྗོངས་ཚོགས་ཆུང་ནང་ལ་སྐད་ཆ་ག་རེ་བཤད་ཡོད་རེད། འགོ་ཁྲིད་ཀྱི་གཏམ་བཤད་ལ་དོ་སྣང་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཡོད་རེད། རེད་རེད། སངས་རྒྱས་སྐྱབས་ལགས་ཁྱེད་རང་དེའི་སྒང་ལ་དྲི་བ་བཀོད་ཡོད། ང་ཚོས་དོ་སྣང་བྱེད་དགོས་ཡ་སྒང་ལ། ཟེར་ལ་ད་ད་རེས་ཀྱི་སྤྱིར་བཏང་ད་གོ་བ་ལ་སོང་ཡ་ན་དེ་འདྲ་རེད། ད་ཡིན་ན་ད་རེས་ཀྱི་ཚོགས་འདུ་དེ་དམིགས་བསལ་དོ་སྣང་བྱེད་དགོས་ཡ་དེ་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ནས་ཨ་ནི་ད་ལྟ་གོང་ནས་ བཤད་ཡ་ནང་བཞིན་ཨ་ནི་རྒྱ་ནག་གི་ད་སྲིད་གཞུང་གི་སྒྲིག་འཛུགས་ལ་འགྱུར་བ་གཏོང་ཡ་གི་ཨ་ནི་གྲོས་འཆར་ཅིག་བཏོན་ཡ་གི་ད་བརྒྱུད་ལམ་ཁག་ཐོན་ཡོད་རེད། ད་དེའི་ནང་ལོགས་ནས་ང་ཚོས་ད་འདི་སྒང་ལ་དཔྱད་བརྗོད་སྤེལ་མཁན་དང་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཚོ་བཤད་ཡ་ན། ད་ལྟ་རྒྱ་ནག་དབུས་གཞུང་གི་སྤྱི་བདེ་པུའུ་དང་ཨ་ནི་རྒྱལ་ཁབ་བདེ་འཇགས་པུའུ་གཉིས་ཨ་ནི་ངོ་མ་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁྱབ་ཁོངས་ལ་ཡོད་ཡ་དེ་ཨ་ནི་ད་གུང་ཁྲན་ཏང་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་འགྲོ་ཡ་གི་དེ་འདྲ་གི་འགྱུར་བ་ཅིག་འགྲོ་ཡོད་པ་དེ་ཚོད་དཔག་བྱེད་ཀྱི་འདུག་ད་དེ་ག་བ་ནས་ཚོད་དཔག་བྱེད་ཡོད་རེད་ཟེར་ན། ཁ་སང་གི་ཉི་མ་ཀྲུང་དབྱང་གི་ཨུ་ཡོན་ཚོགས་འདུ་གི་སྐབས་ནས་དེ་འདྲ་གི་བསམ་འཆར་ཅིག་བཏོན་ཡོད་རེད་ཟེར་དེ་བཤད་དགོས། ད་དེ་འདྲ་ཡིན་ན་དེ་གི་རྟགས་ག་རེ་བསྟན་དགོས་པ་རེད་ཟེར་ན། ད་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་འདི་གཅིག་སྡུད་ཅན་གི་ཞི་ཅིན་ཕིང་གི་ད་སྔོན་མ་ལས་ཤུགས་ཆེ་ཡ་གི་ཨ་ནི་སྲིད་དབང་གཅིག་སྡུད་ཅན་གི་ལམ་ཁ་དེ་འགྲོ་གི་ཡོད་ཡ་དེ་ད་གསལ་པོ་འདྲ་བོ་རེད། དེ་འདི་སྒང་ལ་ད་མ་འོངས་པ་ན་བོད་གི་ཐོག་ལ་འཛིན་པའི་སྲིད་བྱུས་ཡིན་ན་འདྲ། རྒྱ་ནག་རྒྱལ་ཡོངས་ལ་འཛིན་པའི་སྲིད་བྱུས་ཡི་སྒང་ནས་ཨ་ནི་ཅིག་སྲིད་དབང་སྒེར་འཛིན་ཅན་དང་ཨ་ནི་དྲག་གནོན་བྱེད་ཡ་དང་ཨ་ནི་ཚོད་འཛིན་བྱེད་ཡ་དང་། ཡང་ན་ད་ཅིག་ག་ཚོད་དྲག་པོ་ལ་བརྟེན་ནས་ཨ་ནི་ཅིག་མི་རིགས་བོད་པ་ལ་ཚོད་འཛིན་བྱེད་ཡ་དང་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་ཨ་ནི་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་དེ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། དེ་ནས་ད་གཞུང་གསར་བ་གི་འགོ་ཁྲིད་དེ་ཚོ་ཐོན་ཡོང་དགོས་རེད། ད་དེ་ཚོ་སྤྱིར་བཏང་གི་ང་ཚོ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཞི་ཅིན་ཕིང་གི་ངོ་མ་འདེམས་དུས་སྒང་ནས་ཨ་ནི་ཁོ་རང་གི་མི་ཚང་མ་འདེམས་ཡོད་རེད། དེ་འདི་སྒང་ལ་འདི་འདྲ་གི་གནས་སྟངས་སྒང་ནས་ཨ་ནི་རྒྱ་ནག་དམར་ཤོག་གི་སྒྲིག་འཛུགས། གཞུང་གི་སྒྲིག་འཛུགས་འདི་ལ་འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་གི་སྒང་ནས་རྒྱ་ནག་དམར་ཤོག་གཞུང་གི་མ་འོངས་པ་སྲིད་བྱུས་དེ་ག་བ་འགྲོ་གི་ཡིན་ན་ཡང་ཚོད་དཔག་བྱེད་ཐུབ་ཡ་གི་ཕྱོགས་གཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་གི་འཐུས་མི། བོད་པ་གི་འཐུས་མི་མང་པོ་ཐོན་ཡ་དང་བོད་པ་གི་བོད་རིགས་ཀྱི་དཔོན་པོ་ཐོན་མ་ཐོན་དེའི་སྒང་ལ་ད་ང་ལྟ་བུ་མཚོན་ན་ད་ཞི་ཅིན་ཕིང་གི་དབང་ཆ་བཟུང་བ་ནས་བཟུང་སྟེ་ངས་དེའི་སྒང་ལ་ཚོད་དཔག་བྱེད་གི་མེད། དེ་ལ་ཅིག་བསམ་བློ་བཏང་མ་དགོས་ཡ་འདྲ་བོ་ཅིག་ཚོར་གི་འདུག་དེ་འདྲ་གི་བསམ་བློ་བཏང་ཡ་ཁོར་ཡུག་ཅིག་མེད་ཡ་འདྲ་བོ་ཅིག་ཚོར་གི་འདུག་སྔོན་མ་ཡིན་ན་ད་1980་གི་དུས་སྐབས་ཡིན་ན་རྒྱ་ནག་དམར་ཤོག་དབུས་གཞུང་གི་ངོས་ནས་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཡ་དེ་མི་རིགས་སྲིད་ཇུས་ཟེར་ཡ་དང་མི་རིགས་ས་ཁུལ་རང་སྐྱོང་ཟེར་ཡ་དེ་འདྲ་ཅིག་དྲིལ་བསྒྲགས་ཀྱི་ཆེད་དུ་དེ་འདྲ་ཅིག་འདོན་དགོས་པ་རེད། དེ་འདོན་དུས་སྒང་ལ་ས་གནས་ཀྱི་བོད་རིགས་དཔོན་པོ་དེ་ཚོ་དང་ཡང་ན་འཐུས་མི་ཚོགས་ཆེན་ག་བ་ཡོད་ན་བོད་པ་བོད་རིགས་ཀྱི་དཔོན་པོ་དེ་ཚོ་ལ་གོ་སྐབས་ཅིག་ཟིན་ནས་དེ་འདྲ་དྲིལ་བསྒྲགས་དེ་བེད་སྤྱོད་བྱས་ནས་ཨ་ནི་བོད་ཀྱི་ཐོག་ལ་ཅིག་སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། སྲིད་ཇུས་སྒང་ནས་ཅིག་མང་པོ་ཅིག་ཕན་ཐོགས་ཡ་སྒྲུབ་ཐུབ་ཀྱི་ཡོད་རེད། ད་ད་ལྟ་ཞི་ཅིན་ཕིང་གིས་གོང་ནས་བཤད་ཡ་གོང་ག་ལ་གསུངས་པ་ནང་བཞིན་གི་ཨ་ནི་ཀྲུང་ཧྭ་མི་རིགས་གཅིག་མཐུན་ཟེར་གི་འདུ་ཤེས་དེ་དང་ད་ག་ནང་བཞིན་ཀྲུང་གོ་ཅན་དུ་འགྱུར་བ་འདི་འདྲ་གི་སྲིད་ཇུས་འོག་ནས་བོད་རིགས་ཀྱི་བོད་པ་ཡིན་པའི་ཨ་ནི་བོད་རིགས་ག་ཚད་ཅིག་ཐོན་པ་ཡིན་ན་ཡང་ཁོ་རང་ཚོ་ལ་ཅིག་མི་རིགས་དང་རིག་གཞུང་གི་སྐོར་ལ་སྐད་ཆ་བཤད་ཡག་གི་ཁོར་ཡུག་རྩ་བ་ནས་མེད་དུས་སྒང་ལ་ད་དེ་ཚོ་ང་ཚོ་ཏག་ཏག་བསམ་བློ་གཏོང་དགོས་ཡག་གི་དང་ཞིབ་འཇུག་བྱེད་དགོས་ཡག་གནས་སྟངས་ཅིག་རེད་བསམ་གི། རེད། ད་ལྟ་ཀུན་དགའ་ལགས་སངས་རྒྱས་སྐྱབས་ཀྱིས་གསུངས་པ་ནང་བཞིན་གྱི་ད་མང་པོ་ཅིག་དེ་འདྲ་གསུང་གི་འདུག་པེ་ཅིན་ན་ད་ལྟ་ཡིན་ན་བོད་ཀྱི་ད་འགོ་ཁྲིད་ཅིག་ལྟ་ས་ཅིག་མི་འདུག་ཟེར། གཅིག་བྱས་ན་རྒྱ་ནག་གཞུང་གིས་བེད་སྤྱོད་བཏང་ཡས་མི་ཅིག་ར་མི་འདུག་གཉིས་བྱས་ན་ཕྱི་ལོགས་ནས་འདི་ག་ལ་ད་བོད་པ་ཅིག་འགོ་ཁྲིད་འདི་རེད་བ་ཟེར་ཡ་ཅིག་མི་འདུག་ཟེར། ངོ་མ་ཡིན་པ་ཡིན་ན་པཎ་ཆེན་རིན་པོ་ཆེ་ང་ཕོད་ངག་དབང་འཇིགས་མེད། ད་དཔེར་ན་རག་སྡིས་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པ་གི་འགོ་ཁྲིད་ཅིག་ཡོད་རེད་ཟེར་ནས་རྒྱ་ནག་གིས་བསྟན་ཡ་ཅིག་ཡོད་རེད་བ། པེ་ཅིན་ན་ད་དེང་སང་བོད་པ་གི་འགོ་ཁྲིད་འདི་ཡིན་ཟེར་ནས་ཅིག་དཔེ་དེ་རྒྱ་ནག་གིས་བེད་སྤྱོད་བཏང་ཡ་ཅིག་ར་རག་གི་ཡོད་མེད་ཡ་གི་ཚད་འདི་འདྲའི་སླེབས་ཤག་ཟེར་དེ་འདྲའི་གི་ཉམས་ཞིབ་བྱེད་ཉེན་འདུག་དེ་ཚོ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་འདི་རག་གི་མེད་པ་དེ་ཡིན་གྱི་མ་རེད་དེ། ད་ད་ལྟ་ག་རེ་ཟེར་ན་རྒྱལ་མཚན་ནོར་བུ་འདི་ལོ་ད་ག་སེ་སླེབས་ཡོད་མ་རེད་བ། ཁོང་ཚོས་མ་འོངས་པ་ལ་ཡ་ད་གང་ལྟར་རྒྱལ་མཚན་ནོར་བུ་ཁོ་རང་གི་ནི་བསམ་བློ་བཏང་སྟངས་ལ་ཡ་སྐྱོན་རབ་ཡོད་རེད་བསམ་གི་མེད། ང་ཡིན་ན་ག་རེ་ཟེར་ན་ཁོ་རང་ཡ་སླེབས་ནས་ད་ལྟ་བར་དུ་ལོ་36་རིང་ག་ལ་ཅིག་ཁོ་རང་གི་ནི་ཕྱི་ལོགས་ཚུར་ཐོན་རྗེས་མངོན་གསལ་དོད་པོས་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བཙན་བྱོལ་བོད་མི་ལ་ཁ་གཏད་བྱས་དེ་འདྲས་བྱས་བཞག་པ་ད་ལྟ་བར་དུ་གང་ཡང་ཡོད་མ་རེད། ཡོད་མ་རེད། ད་ཡིན་ནའི་མི་སུ་སླེབས་མིན་ལ་མ་ལྟོས་པའི་རེད་བ། གང་ལྟར་ཡི་གེ་རྐུབ་བཀྱག་ག་འདྲས་ཅིག་སྒང་སླེབས་ཡིན་ནའི་འདི་ལ་ཡང་ཞེ་པོ་ཅིག་གི་ད་གང་ལྟར་ཕར་ཕྱོགས་ནས་བེད་སྤྱོད་བྱེད་ཡག་གི་ལག་ཆ་ཙམ་མ་གཏོགས་དེ་ལ་ཞེ་པོ་ཅིག་གི་རྣམ་དཔྱོད་ཡོད་པ་ཡིན་ནའི་རྣམ་དཔྱོད་སྟོན་སའི་སྡིངས་ཆ་ཟེར་མཁན་ཡོད་མ་རེད། ད་འདི་ང་ཚོ་འདས་པའི་ལོ་མང་པོའི་ནང་ནས་ཕར་བལྟས་པ་ཡིན་ན་ཚོད་དཔག་ཐིག་ཐིག་རེད་ཅིག་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆབ་མདོ་གྲོང་ཁྱེར་གྱི་ནང་ལོགས་ལ་ཡ་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་འདི་དང་ཆབ་མདོ་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་འདི་བོད་པ་རེད། སྔོན་མ། གཅིག་གི་མིང་ལ་ཡ་ཨ་བོ་ཟེར་གྱི་རེད། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་འདིའི་མིང་ལ་ཡ་ཚེ་རིང་འགྱུར་མེད་ཟེར་གྱི་རེད། བོད་པ་རེད། དེ་གཉིས་གཉིས་ཆབ་མདོ་གྲོང་ཁྱེར་ནང་ནས་ཆ་བཞག་པ་ཡིན་ན་གོ་གནས་ག་ལ་གང་འཚམ་ཡོད་པའི་མི་རེད། དེ་ལས་ཡིན་ནའི་ལས་ལྐོག་ཟ་རུལ་སུངས་ཀྱི་མིང་བཏགས་བྱས་ན་ནིང་སྤྱི་ཟླ་11་12་ནས་ད་འཛིན་བཟུང་བྱས་ཚར། བྱས་ཙང་བོད་པ་གཅིག་རྐུབ་བཀྱག་སྒང་ལ་ཡར་སླེབས་ཡིན་ནའི་ལས་དེ་ལ་ཡང་ཞེ་པོ་ཅིག་དཔག་ཐུབ་ཡག་གང་ཡང་ཡོད་མ་རེད། དེ་གཅིག་རེད། གཉིས་པ་དེ་ལ་ཡང་ག་རེ་ཟེར་ན། ད་གིན་དེ་སངས་རྒྱས་ལགས་གསུངས་སོང་རེད། ད་ད་རེས་ཚོགས་འདུ་གསུམ་འདི་ཚོགས་པ་དང་ཆབས་ཅིག་ཏུ་ད་ག་རེ་ཆགས་པ་རེད་ཟེར་ན་2023འདི་ད་དངོས་སུ་འགོ་ཚུགས་ནས་རྒྱ་ནག་གི་གཞུང་གསར་པ་དེ་འགོ་ཚུགས་པ་རེད་པ། དེ་འདྲ་ཡིན་དུས་ལོ་འདིའི་ནང་ལ་ཡ་དོན་དག་ཆེན་པོ་གཅིག་ཁ་ཤས་ལ་ཡ་ང་ཚོ་ངེས་པར་དུ་དོ་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ད་ལྟའི་རྒྱ་ནག་གི་གནས་སྟངས་འདི་ག་རེ་རེད་ཟེར་ན། རྒྱ་ནག་གི་གནས་སྟངས་ཁོ་རང་ལོ་འདི་རྦད་དེ་བརྟན་པོ་ཁྱོན་ནས་མེད་པའི་གནས་སྟངས་ཅིག་སྒང་ནས་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གནས་སྟངས་འོག་ལ་ཡ་ད་ལྟ་རྒྱ་ནག་ཏོག་ཙམ་འདུག་སེ་འཚོ་ཐུབ་ཡ་དེ་ག་རེ་རེད་ཟེར་ན། དཔལ་འབྱོར་རང་ལ་བརྟེན་བྱས་རྒྱ་ནག་གི་ཨ་ནི་ཞི་ཅིན་ཕིང་གི་དབང་སྒྱུར་བྱེད་ཡག་གི་རྨང་གཞི་འདི་ཨ་ནི་དཔལ་འབྱོར་ལ་བརྟེན་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་2023གི་ནང་ལོགས་ལ་ཨ་ནི་རྒྱ་ནག་གི་དཔལ་འབྱོར་གནས་བབ་འདི་སྔོན་མ་ནང་ལྟར་གྱི་དུས་ཚོད་ལ་འགྲོ་ཐུབ་ཀྱི་རེད་མ་རེད། འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། འོ་འདི་འགྲོ་ཐུབ་ཐུབ་མ་ཐུབ་འདི་ད་ལྟ་ཚོད་དཔག་ཐིག་གི་ཡོད་མ་རེད་དེ། འདི་ལ་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་རེད། གཉིས་པ་འདི་ད་རེས་ཚོགས་འདུ་གཉིས་འདིའི་སྒང་ནས་ག་རེ་ཟེར་ན་རྒྱལ་ཁབ་རིམ་པའི་འགོ་ཁྲིད་ཅིག་ཡོད་རེད་པ། དཔེར་ན་སྲིད་བློན་སུ་རེད་ཟེར་ཡ་རེད་པ། ཆབ་སྲིད་གྲོས་ཚོགས་ཚོགས་གཙོ་སུ་ཆགས་ཀྱི་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཀྲུའུ་རིན་སུ་ཆགས་ཀྱི་རེད། འདི་གི་གཏན་འཁེལ་བྱེད་ཀྱི་རེད། བྱེད་ཀྱི་རེད་དེ། ཡིན་ནའི་འདི་གས་འདི་ཧ་ལམ་གཏན་འཁེལ་ཚར་བ་དེ་གསལ་པོ་རེད། དཔེར་ན་ཝང་ཧུའུ་ཉིང་དང་ལི་ཆང་དང་དེ་ཚོ་གཏན་འཁེལ་འགྲོ་གི་རེད། དེ་ཚོ་ཁོང་ཚོའི་ཕྱག་རྒྱ་རེད་ཅེས་མ་གཏོགས་གཏན་འཁེལ་འགྲོ་གི་རེད། ད་ཡིན་ནའི་ལས་འཛིན་སྐྱོང་ལས་ཁུངས་ནང་ལ་ཡ་དངོས་སུ་སྲིད་ཇུས་ལག་བསྟར་བྱེད་མཁན་འགོ་ཁྲིད་དེ་གས་སུ་སུ་སླེབས་ཀྱི་རེད། དེ་གས་ཀྱིས་ཨ་ནི་མ་འོངས་པ་ལ་ཡ་རྒྱ་ནག་ནང་ལོགས་ཀྱི་ཞི་ཅིན་ཕིང་གི་བསམ་བློ་འདི་ཏག་ཏག་ལག་བསྟར་བྱེད་ཐུབ་ཀྱི་རེད་མ་རེད། ཉི་མ་གཅིག་རེད་པ། གློ་བུར་དུ་རྒྱ་ནག་ལ་ཡ་ཟང་ཟིང་གི་གནས་ཚུལ་ཅིག་བྱུང་བ་ཡིན་ན། ད་ལྟ་ཞི་ཅིན་ཕིང་གིས་བློས་འཁེལ་དགོས་ཞེས་བསྐོས་བཞག་པའི་མི་འདི་གས་ཀྱིས་ཏག་ཏག་ཞི་ཅིན་ཕིང་སྲུང་སྐྱོབ་བྱེད་ཀྱི་རེད་པས། དེ་ཚོ་གང་ག་ད་ལྟ་དྲི་བ་རེད། ང་ཚོས་ཤེས་ཀྱི་ཡོད་མ་རེད། རེད་རེད་རེད། ད་ནང་ལྟར་གྱི་བོད་ཀྱི་གནས་ཚུལ་ལ་ཆ་བཞག་པ་ཡིན་ནའི་ལས་བོད་ནང་ལོགས་ལ་ཡ་ཞེ་པོ་ཅིག་གི་ཟང་ཟིང་གི་ཆེན་པོ་ཆགས་པ་ཡིན་ན། ཨ་ནི་ཞི་ཅིན་ཕིང་གིས་བྱེད་དགོས་རེད་ལབ་པ་ཙམ་གྱིས་འདི་འོག་གི་སྲིད་ཇུས་ལག་བསྟར་བྱེད་མཁན་ཚང་མས་ཉན་གྱི་རེད་ཉན་གྱི་མ་རེད། དེ་ཚོ་ཚང་མ་ལོག་སྟེ་ང་ཚོ་དོ་སྣང་གནང་དགོས་ཡ་གནས་སྟངས་རེད་བསམ་གྱི་འདུག་རེད་རེད། ད་ལྟ་ཀུན་དགའ་ལགས་གསུངས་པ་བཞིན་ད་ཐེངས་ཀྱི་ཚོགས་འདུ་དེ་གལ་ཆེ་ཤོས་གཅིག་ཡིན་ན་ད་སྲིད་གཞུང་གསར་བ་གཅིག་ཡོང་དགོས་པ། ད་སྲིད་གཞུང་གསར་བ་ལབ་ན་རྒྱ་ནག་གི་ཞི་ཅིན་ཕིང་གི་དུས་ཡུན་ལོ་5་དེ་ཚང་ལ་ཡང་བསྐྱར་ལོ་5་ཡོང་དགོས་པ་རེད། དེ་གི་ང་ད་སྲིད་བློན་ཡིན་ན་ལི་ཆང་ཆགས་ཀྱི་རེད་ཟེར་ཡ་འདྲ་བོ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་དེ་ཡིན་ན་ཨ་ནི་ཝང་ཧུའུ་ཉིང་ཆགས་ཀྱི་རེད་ཟེར་སྐད་ཆ་དེ་འདྲ་གཅིག་ཡོང་དགོས་པ་རེད་བ། ད་མི་གི་སྐད་ཆ་བཤད་དུས་སྒང་ལ། ཝང་ཧུའུ་ཉིང་འདྲ་བོ་ཞིག་ཡིན་ན་ཅིག་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན། གྲངས་ཉུང་མི་རིགས་ཀྱི་ཅིག་གནས་སྟངས་དང་གྲངས་ཉུང་མི་རིགས་ཀྱི་ཁེ་ཕན་ལ་ཅིག་སྲུང་སྐྱོབ་མ་བྱས་ཡིན་ན་གཅིག་སྡུད་ཀྱི་ལམ་ཁ་དེ་འགྲོ་མ་ཐུབ་པ་དེ་འདྲའི་གི་སློབ་སྦྱོང་དང་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་རེད་ཟེར་ཉམས་ཞིབ་པ་ཁ་ཅིག་གིས་དེ་གསུང་གི་འདུག་དེ་ཅིག་དེའི་སྒང་ལ་ཡང་དངོས་གནས་ཞི་ཅིན་ཕིང་གི་གཅིག་སྡུད་རིང་ལུགས་ཟེར་ཡ་དེ་ལ་ཝང་ཧུའུ་ཉིང་ཁོ་རང་རང་གི་བསམ་ཚུལ་ག་འདྲ་ཡོད་ན་ཟེར་ཡང་དེ་འདྲའི་གི་དོགས་པ་བྱེད་མཁན་མང་བ་ཞིག་འདུག་ད་ཁོ་རང་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་ཆགས་དུས་སྒང་ལ་རང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་ད་གནས་ཚུལ་ལ་ལྟ་རྟོག་བྱེད་མཁན་ཞིག་ཆགས་ཀྱི་རེད་བ། ཨ་ནི་དེ་ཚོ་གི་འགའ་ལ་ག་རེ་ཟ་སངས་རྒྱས་སྐྱབས་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་རེད་ལ། ད་དེ་འདྲ་བཤད་རྒྱུ་ཕལ་སྐད་མང་པོ་ཡོད་རེད། ཡིན་ན་ད་ངས་ག་རེ་བསམ་གྱི་འདུག་ཟེར་ན། སྤྱིར་བཏང་ཁོ་རང་ལ་ཅིག་རིག་པའི་གཞུང་ལུགས་ཡིན་ན་འདྲ། ཤེས་རབ་ཟེར་ན་འདྲ། ཁོ་རང་གི་ནུས་པ་ཟེར་ན་འདྲ། ག་ཚད་ཡོད་གྲང་། ད་ད་ལྟ་གི་གནས་སྟངས་ནང་ནས་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་དང་འདས་པའི་ལོ་10་གི་ནང་ལོགས་ལ་ཨ་ནི་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཚོད་དཔག་ཚོད་ཐུབ་ཡ་ཅིག་རེད། ཞི་ཅིན་ཕིང་གི་འོག་ན་ཡོད་ཡ་སུ་ཅིག་ཡིན་ན་དཔོན་པོ་ད་ཅིག་དབང་ཆ་ག་ཚད་ཅིག་ཡོད་ན། ཨ་ནི་ནུས་པ་ག་ཚད་ཅིག་ཡོད་ན་ཚང་མ་ཞི་ཅིན་ཕིང་གི་བསམ་བློ་དང་ཞི་ཅིན་ཕིང་གི་ད་ཁོ་རང་ཚོ་བཤད་ན་དགོངས་དོན་ནང་བཞིན་མ་སོང་ནས་ལམ་ཁ་གཞན་དག་ཅིག་མེད་ཡ་དེ་དཔེ་དེ་གསལ་བོ་རེད། དེ་འདྲའི་འདི་སྒང་ལ་ད་ཅིག་མི་སྒེར་སོ་སོ་ལ་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་འདིའི་ནང་ལོགས་ནས་ང་ཚོས་ཞིབ་འཇུག་བྱེད་དགོས་ཡ་དེ་རྒྱ་ནག་དམར་ཤོག་གི་ལས་ཀ་བྱེད་སྟངས་དང་སྒྲིག་འཛུགས་ཀྱི་ཁོ་ཚོ་དེ་ལ་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེའི་ནང་ལོགས་ནས་ཅིག་མི་བྱེ་བྲག་པ་གཅིག་ལ་ཁྱད་ཆོས་ཡོད་ཡ་དང་སློབ་སྦྱོང་ཡོད་ཡ་དང་ནུས་པ་ཡོད་ཡ་གི་ཨ་ནི་རྒྱ་ནག་གི་དམར་ཤོག་གི་སྒྲིག་འཛུགས་འདིའི་ནང་གི་ཁོ་ཚོ་དང་དེ་གི་སྲིད་ཇུས་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། དེ་འདྲའི་སྒང་ལ་ཅིག་ཝང་ཧུའུ་ཉིང་ཡིན་ན་འདྲ། སུ་ཅིག་ད་ལྟ་ཞི་ཅིན་ཕིང་གི་རྣལ་འབྱོར་མི་སྣ་སུ་ཅིག་ཡིན་ན་ཞི་ཅིན་ཕིང་གི་དགོངས་གཞི་དེ་ར་མ་སོང་ནས་ཁོ་རང་གི་ཤེས་ཡོན་དང་ཁོ་རང་གི་ནུས་པ་བཏོན་ནས་ཨ་ནི་སྲིད་ཇུས་ལག་བསྟར་བྱེད་ས་གི་ཁོར་ཡུག་ཅིག་མེད་ཡ་གསལ་བོ་འདྲ་བོ་ཅིག་རེད་ལགས། ལའོ། ཀུན་དགའ་ལགས་དེ་གསུང་ཡ་གི་ཡོད། འདི་ལ་ཡང་ངས་བསམ་ཚུལ་ཞུས་པ་ཡིན་ན། ད་ལྟ་ཝང་ཧུའུ་ཉིང་འདི་དེ་འདྲ་ཆགས་ཀྱི་རེད་ཟེར་ཡ་འདི། ང་རའི་བསམ་ཚུལ་ཞུས་པ་ཡིན་ན། ཁ་སང་ཏང་གི་ཚོགས་ཆེན་20་ཚར་ནས་ཨ་ནི་རྒྱ་ནག་གི་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་བདུན་བདམས་པ་ཡིན་ཟེར། བང་བསྒྲིགས་བྱས་དོན་དག་འབྱོར་བ། དེའི་ནང་ལ་བལྟས་པ་ཡིན་ན་གཙོ་བོ་དེ་ཞི་ཅིན་ཕིང་བྱས། ཨ་ནི་གཉིས་པ་དེ་སུ་རེད་ཟེར་ན་ལི་ཀྲན་ཧྲུའུ་རེད། ལི་ཀྲན་ཧྲུའུ་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཀྲུའུ་རིན་ཆགས་ཀྱི་རེད་ཟེར་གྱི་ཡོད་རེད། གཉིས་པ་དེ་ལི་ཆང་བྱས་ཁོང་དང་། གསུམ་པ་དེ་སུ་རེད་ཟེར་ན་ལི་ཀྲན་ཧྲུའུ། ལི་ཀྲན་ཧྲུའུ་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཆགས་ཀྱི་རེད། ད་བཞི་པ་དེ་ཝང་ཧུའུ་ཉིང་རེད། ཝང་ཧུའུ་ཉིང་དེ་ག་རེ་ཆགས་ཀྱི་རེད་ལབ་དགོས་རེད་ཟེར་ན། ཨ་ནི་རྒྱལ་ཡོངས་ཆབ་གྲོས་ཀྱི་སྲིད་གྲོས་ཀྱི་ཚོགས་གཙོ་ཆགས་ཡོད། བྱས་ཙང་ད་ང་ཚོ་ལ་ཡ་དེའི་ནང་ནས་ད་ཞི་ཅིན་ཕིང་དེ་གལ་ཆེ་ཤོས་དེ་ཡིན་བྱས། ང་ཚོ་ལ་འབྲེལ་བ་ཆགས་པ་དེ་ཐད་ཀར་སུ་ཆགས་ཀྱི་ཡོད་རེད་ཟེར་ན་ཝང་ཧུའུ་ཉིང་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་རྒྱ་ནག་ནང་ནས་བོད་གནད་དོན་ལ་ཇུས་གཏོགས་བྱེད་མཁན་མང་ཤོས་དེ་འཐབ་ཕྱོགས་གཅིག་གྱུར་རེད། འཐབ་ཕྱོགས་གཅིག་གྱུར་དེ་དང་ཨ་ནི་རྒྱལ་ཡོངས་ཆབ་སྲིད་གྲོས་དེ་གཉིས་གཉིས་དེ་དམིགས་བསལ་གྱི་འབྲེལ་བ་ཡོད་རེད། ལྷག་པར་དུ་ག་རེ་རེད་ཟེར་ན་རྒྱ་ནག་ནང་ལོགས་ལ་ང་ཚོས་འདོད་ནས་མ་ལོས་ནས་ང་ཚོ་ལྟ་དགོས་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཀྲུང་དབྱང་བོད་ཀྱི་འགོ་ཁྲིད་ལས་དོན་ཚོགས་ཆུང་ཟེར་ཡོད་རེད། ད་འདི་བོད་ཀྱི་ནང་ལོགས་ལ་ཡ་སྲིད་ཇུས་ལག་བསྟར་བྱེད་མཁན་དང་ཀྲུང་དབྱང་གི་གཙོ་བོ་དེ་རེད། དེའི་ཚོགས་ཆུང་གི་ཚོགས་གཙོ་སུ་རེད་ཟེར་ན་རང་བཞིན་གྱི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདི་རེད། རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་གཙོ་རེད། རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་གཙོ་དེ་ཡིན་པ་ཅིག་ད་ལོ་ཡང་འདུག་ཕྱིན་པ་ཡིན་ན་ཨ་ནི་ཀྲུང་དབྱང་བོད་ཀྱི་འགོ་ཁྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་རྒྱ་ནག་དབུས་ཆབ་སྲིད་ལྷན་ཚོགས་ནང་གི་མི་བདུན་གྱི་ནང་ནས་བོད་སྐོར་གྱི་ཡར་ཞུ་མཁན་དང་མར་བྱེད་མཁན་དང་ཐག་བཅད་མཁན་དང་དེ་གས་དེ་ཞི་ཅིན་ཕིང་ལ་ཞུ་མཁན་དེ་སུ་རེད་ཟེར་ན་ཝང་ཧུའུ་ཉིང་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་2023གྱི་ནང་ལོགས་ལ་ཨ་ནི་ཝང་ཧུའུ་ཉིང་གིས་གཏམ་བཤད་ག་རེ་བྱེད་ཀྱི་ཡོད་རེད། ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་རེད། གལ་ཆེན་པོ་གཅིག་གཉིས་པ་དེ་ག་རེ་རེད་ཟེར་ན། དེ་རྒྱལ་ཁབ་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་ཕན་ཡོད་ཟེར་མཁན་ཅིག་ཡོད་རེད། དེ་ཞི་ཅིན་ཕིང་གིས་གསར་པ་བསྐོ་བཞག་བྱས་པ་རེད། དེའི་གཏམ་བཤད་ག་རེ་བྱེད་ཀྱི་ཡོད་རེད། ང་ཚོས་དོ་སྣང་གཅིག་བྱེད་དགོས་རེད། གསུམ་པ་དེ་ལ་ཡ་ག་རེ་རེད་ཟེར་ན་ད་ལྟ་འདི་རེད། ད་ལྟ་འདི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འདི་རྒྱལ་ཡོངས་སྲིད་གྲོས་ཀྱི་ཝང་ཧུའུ་ཉིང་གིས་གཅིག་བྱས། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་གསར་པ་ཧྲི་ཐའེ་ཧྥེང་། འོ་ད་འདི་བྱས། ཨ་ནི་ད་ག་ནང་ལྟར་རྒྱལ་ཁབ་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་ཀྲུའུ་རིན་ཕན་ཡོད། འདི་གས་གསུམ་འདི་ཨ་ནི་ཐད་ཀར་བོད་དང་ཁོ་རང་ཚོས་བཤད་པའི་གྲངས་ཉུང་མི་རིགས་ལ་ཡ་ད་གང་ལྟར་སྲིད་ཇུས་ལག་བསྟར་དང་གཏན་འབེབས་བྱེད་མཁན་མི་གཙོ་བོ་ཆགས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་མ་འོངས་པ་ཁོ་ཚོའི་ངོས་ནས་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་འདི་ང་ཚོས་དོ་སྣང་བྱེད་དགོས་པ་དེ་གནད་འགག་གཅིག་རེད། ལགས་སོ། དེ་ནས་ཝང་ཧུའུ་ཉིང་གིས་ཞི་ཅིན་ཕིང་ལ་ཡ་ཤུགས་རྐྱེན་བཏང་ཐུབ་ཀྱི་རེད་ཡོད་རེད་ཡོད་མ་རེད། ཞི་ཅིན་ཕིང་གི་བསམ་བློ་ནང་ད་ཝང་ཧུའུ་ཉིང་གིས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར། ད་ད་ལྟའི་རྒྱ་ནག་དམར་ཤོག་གི་སྒྲོམ་གཞི་ལ་ཕར་བལྟས་བལྟས་པ་ཡིན་ན། མི་གཅིག་ལ་བསམ་བློ་ལོགས་ཀ་ཞིག་ཡོད་པ་ཡིན་ན་བསམ་བློ་ལོགས་ཀ་འཁྱེར་བྱས་ལས་ཀ་བྱེད་ས་ཡོད་མ་རེད། འདི་བྱས་པ་ནི་ཁྱེད་རང་རྐུབ་བཀྱག་དེ་གནས་ཀྱི་མ་རེད། བྱས་ཙང་འདི་འདྲ་ཡིན་དུས་ང་ག་འདྲའི་གཏོང་གི་འདུག་ཨ་ནི་དེ་ལ་གཞིགས་ཏེ་འཆམ་རྒྱབ་ཅིག་འགྲོ་གི་ཡོད། ད་འདི་རྒྱ་ནག་དམར་ཤོག་སྟངས་ཅིག་རེད། ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་ང་ཚོ་དྲི་བ་མཐའ་མ་དེ་སངས་རྒྱས་སྐྱབས་ལགས། རྒྱལ་སྤྱིའི་སྒང་ནས་དོ་སྣང་བྱེད་ས་དེ་ཡིན་ན་ཞི་ཅིན་ཕིང་གིས་མ་འོངས་པའི་ལོ་ཁ་ཤས་ནང་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་ལ་ཡང་རྒྱལ་སྤྱིའི་སྒང་ནས་ད་ཐེངས་ཀྱི་ཚོགས་ཆེན་ཅིག་སྒང་ནས་དོ་སྣང་ག་འདྲ་ལ་བྱེད་དགོས་ཀྱི་ཡོད་རེད། དེ་གི་ཅིག་ད་ག་རེ་ཟེར་གི་རྣམ་པ་འདྲ་མོ་བསྟན་ཡ་རེད་ན་རེད། ཡང་ཁོ་རང་གི་དེ་གི་རྣམ་འགྱུར་འདྲ་མོ་བསྟན་ཡ་དེ་འདྲ་ཡོང་གི་རེད་པས། རེད་ལ། ད་དེ་རྒྱལ་སྤྱིའི་སྒང་ནས་དོ་སྣང་བྱེད་ཡ་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཚོད་དཔག་བྱེད་མཁན་ཡང་མང་པོ་ཅིག་ཡོད་རེད། ཚོད་དཔག་བྱེད་ཡ་གི་ད་དེ་གི་གནས་ཚུལ་ཅིག་ཟེར་ན་འདྲ་ཕྱོགས་འདྲ་བོ་མ་འདྲ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ད་ལྟ་བལྟས་ཡོང་དུས་སྒང་ལ་ཅིག་ཞི་ཅིན་ཕིང་གིས་ད་ལྟ་གི་དཀའ་ངལ་དེ་ད་ལྟ་གོང་ནས་གོང་ག་ལ་གསུངས་ཡ་ནང་བཞིན་རྒྱ་ནག་གི་དཔལ་འབྱོར་གི་གནས་སྟངས་དེ་དཀའ་ངལ་ཅིག་ཆེན་པོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་ནང་ལོགས་གི་གནས་སྟངས་ལ་ལྟ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་པ་རེད། ཐའེ་ཝན་ལ་དམག་རྒྱག་ཡ་དེ་དམག་རྒྱག་ག་དུས་རྒྱག་ཡ་དང་རྒྱག་ཡ་ནུས་པ་དེ་ཚང་མ་རྒྱ་ནག་གི་སྤྱི་ཚོགས་བདེ་འཇགས་ཡིན་མིན་དང་རྒྱ་ནག་གི་ནང་ལོགས་ཀྱི་དཀའ་ངལ་ཡོད་མེད་དེ་དང་བསྟུན་བསྡད་ཡོད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་དང་པོ་རེད། གཉིས་པ་སྒང་ནས་རྒྱལ་སྤྱི་གི་འགྱུར་བ་ཅིག་དང་ཨ་མི་རི་ཀ་ལྟ་དགོས་ཡོད་རེད། དེ་འདི་སྒང་ལ་སྤྱིར་བཏང་རྒྱ་ནག་གི་ཐའེ་ཝན་ལ་དམག་རྒྱག་ཡ་དེ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་དུས་ཡིན་ན་སེམས་མ་དྲན་སྡོད་ཡ་ཅིག་རེད། ཡིན་ན་ད་བར་དུ་རྒྱག་མ་ཐུབ་ཡ་ལ་ཁོ་རྒྱུ་མཚན་མང་པོ་ཅིག་ཡོད་རེད། དེ་འདི་སྒང་ལ་ཆ་རྐྱེན་མང་པོ་ཅིག་གིས་ཨ་ནི་རྒྱ་ནག་ལ་ཚོད་འཛིན་བྱེད་ཀྱི་ཡོད་པ་མ་གཏོགས་ཅིག་རྒྱ་ནག་གི་ག་དུས་དམག་རྒྱག་ཡ་དང་ག་དུས་གཅིག་གྱུར་བྱེད་ཡ་གི་འདོད་པ་ཡོད་ཡ་ནང་བཞིན་བྱེད་ཐུབ་ཡ་ཅིག་མ་རེད། དེ་འདི་སྒང་ལ་ད་ལྟ་གི་གནས་སྟངས་སྒང་ནས་ལྟ་ཡོང་དུས་སྒང་ལ་ངས་ཚོད་དཔག་བྱེད་ཡ་ལ་ཅིག་ཉེ་བའི་ལོ་ཁ་ཤས་ནང་ལོགས་ནས་ཅིག་དམག་རྒྱག་ཐུབ་ཡ་དེ་འདྲ་གི་ནུས་པ་ཅིག་རྒྱ་ནག་དམར་ཤོག་ཞི་ཅིན་ཕིང་གི་སྲིད་གཞུང་དེ་ལ་མི་འདུག་བསམ་གི་འདུག་རྒྱུ་མཚན་དེ་མང་པོ་ཅིག་ད་ཡིན་ན་དེ་ཡང་དུས་ཚོད་ཁག་པོ་འདྲ་བོ་ཅིག་ཆགས་ས་རེད་ལགས། ཀུན་དགའ་ལགས་རེད། ད་ཅིག་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་སོང་། ཐའེ་ཝན་ལ་ཅིག་བཙན་འཛུལ་བྱས་དེ་འདྲའི་སྐོར་ལ་ད་རྒྱལ་སྤྱིའི་སྒང་ནས་ཤུགས་ཆེན་པོ་ལྟ་བསྡད་ཀྱི་ཡོད་རེད། དེ་ཚོ་ལ་དོ་སྣང་ག་རེ་བྱེད་དགོས་ཀྱི་ཡོད་རེད། ལགས་རེད། ད་ཐའེ་ཝན་ལ་ཡ་ཅིག་དམག་རྒྱག་གི་རེད་རྒྱག་གི་མ་རེད་ཟེར་ཡ་དེ་འཛམ་བུ་གླིང་གི་དངོས་གནས་དོ་སྣང་བྱེད་དགོས་རེད་ལ། ད་ལྟ་སངས་རྒྱས་ལགས་ཀྱིས་ཁོ་རང་དགོངས་ཚུལ་གསུངས་སོང་ཨ། ད་2023ནང་ལོགས་ལ་དོ་སྣང་བྱེད་དགོས་ཡ་གནད་དོན་གཅིག་ད་ལྟའི་ཐའེ་ཝན་གནད་དོན་དེ་རེད། འདི་ད་ག་རེ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ཀྱི་གནད་དོན་གཅིག་དེ་ཐའེ་ཝན་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་2023གྱི་ལོ་ལ་ཐའེ་ཝན་སྲིད་འཛིན་འོས་བསྡུ་རེད། དེ་འདྲ་ཡིན་དུས་ད་གཞུང་འཛིན་ཚོགས་པ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡང་སྲིད་འཛིན་གྱི་རྒྱལ་ཁ་ཐོབ་ཀྱི་རེད། ཨ་ནི་ཕྱོགས་འགལ་གོ་མིན་ཏང་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར་དུས་ད་ལྟ་ཚོགས་པ་གཉིས་ཆར་ལ་ཡང་སུ་གཅིག་གི་ཚོད་དཔག་ཡོད་མ་རེད། ཐའེ་ཝན་གྱི་ཆབ་སྲིད་ནང་ལོགས་ལ། དེ་འདྲ་ཡིན་དུས་སྲིད་འཛིན་འོས་བསྡུ་དེ་གྲུབ་འབྲས་ཐོན་ཡག་དེ་2024འི་ཟླ་བ་གསུམ་པ་ལྔ་པའི་ནང་ལ་གྲུབ་འབྲས་ཐོན་གྱི་རེད་དེ། 2023ནང་ལོགས་ཀྱི་ཨ་ནི་ཐའེ་ཝན་གྱི་འོས་བསྡུའི་སྲིད་འཛིན་འོས་བསྡུའི་གནས་བབ་ཀྱི་ཤུགས་རྐྱེན་འདི་དམིགས་བསལ་གྱིས་ཨ་ནི་རྒྱ་ནག་ལ་ཡང་འབྲེལ་བ་ཆགས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཐའེ་ཝན་སྲིད་འཛིན་འོས་བསྡུའི་གནས་སྟངས་འདི་ག་འདྲས་ཆགས་དང་མ་ཆགས་འདི་ཨ་ནི་ཕར་ཕྱོགས་ནས་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གིས་ཨ་ནི་ཐའེ་ཝན་ལ་ཡང་རྣམ་འགྱུར་ག་འདྲས་འཛིན་མ་འཛིན་འདི་ལ་ཡང་རག་ལས་ཡོད་རེད། ཨ་ནི་འདིའི་ནང་ལ་ཨ་མི་རི་ཀ་དེའི་འབྲེལ་བ་ཆགས་ཡོད་རེད། འདི་འདྲ་ཡིན་དུས་ཐའེ་ཝན་གནད་དོན་འདི་ དམིགས་བསལ་གྱི་གལ་ཆེན་པོ་ཆགས་ཀྱི་ཡོད་དུས་2023་གྱི་ནང་ལོགས་ལ་ང་ཚོས་ལྟ་དགོས་ཡ་གཅིག་དང་། ལྷག་པར་དུ་ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ལོགས་ལ་ཨ་ནི་ཚོགས་འདུ་གཉིས་ཀྱི་ནང་ལོགས་ལ་ཐའེ་ཝན་ཐོག་ལ་ཡ་དམིགས་བསལ་གྱི་གནས་ཚུལ་འདི་བཤད་ཡོད་རེད་ཡོད་མ་རེད། དེ་ཚོའི་ང་ཚོས་དོ་སྣང་བྱེད་དགོས་ཡ་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་གནས་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་སངས་རྒྱས་སྐྱབས་གཉིས་ཀྱིས་ཨ་ནི་ང་ད་ཚོགས་ལ་ཉེ་བའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་སྐོར་ལ་དོ་སྣང་ག་རེ་ག་རེ་བྱེད་དགོས་པ་དེ་འདྲའི་སྐོར་ལ་གླེང་མོལ་གནང་བ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ།